There's a lot of people that are kicked off their health care. People can't afford to eat. Now gas has gone up. It's just gotten kind of really bad. 3,100 protests across the country, making this No Kings protest the biggest protest in the history of this country. And ཡ་མཛའ་བརྩེ་བའི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་སླར་ཡང་སྔ་དགོང་ཉིན་གསུམ་གྱི་དུས་ཚོད་འདི་ལ་ཞུ་ཡ་ཡིན། ད་རིང་རྣམ་པ་ཚོ་ལ་ཡ་ད་རྒྱལ་སྤྱིའི་གི་གསར་འགྱུར་ཨ་ནི་ཚ་བོ་ཚ་བོ་གནས་ཚུལ་འགྲོ་བཞིན་པ་ཨ་ནི་རིམ་པ་ཁ་ཤས་ཅིག་ཞུ་ཡ་ཡོད། རྣམ་པ་ཚོ་གསན་གཟིགས་གནང་རོགས་བྱེད། འདི་མཉམ་དུ་ལ་གལ་ཆེ་གཅིག་ད་ལྟ་རྒྱ་ནག་ནང་ལ་འགྲོ་བཞིན་པའི་གི་གནས་སྟངས་གཅིག་འོག་ལ་ཡ་ཨ་ནི་ད་ལོ་རྒྱུས་ཆུང་ཆུང་ཅིག་ཞུ་ཡ་ཡིན་རོ། ད་དང་པོ་ཉིད་ལ་ད་ལྟའི་གི་ཨ་ནི་དཀྱིལ་ཤར་དང་ཨ་ནི་ང་རང་ཚོ་གི་ཨ་རི་འདི་གི་གནས་སྟངས་འདི་སྒང་ལ་ཡ་ད་ཛ་དྲག་ག་འདྲའི་འདྲ་ཆགས་ཡོད་རེད་ལབ་པ་ཡིན་ན། ད་ལྟའི་གི་འདི་གི་དམག་འཁྲུག་གི་ཐོག་ནས་བྱས་འཛམ་བུ་གླིང་ལ་དོ་ཕོག་ཆེན་པོ་ཞེ་པོ་ཅིག་ཆགས་ཡོད། འདིའི་ནང་ནས་དམིགས་བསལ་གྱི་ད་ཅིག་གི་ད་ལྟའི་གི་ཨ་ནི་ཨེ་ཤི་ཡའི་ཕྱོགས་ལ་རོ། ཤར་ཨེ་ཤི་ཡའི་ཕྱོགས་དུ་བ་ལ་ད་ང་རང་ཚོ་གི་LPG་gas དཔེ་མ་སྲིད་ཀྱི་དཀའ་ངལ་ཆེན་པོ་ཅིག་ཆགས་འདུག་སབ་ལའི་དེ་རོ། ད་འདི་སབ་ལའི་ལབ་པ་ཡིན་ན་ང་རང་ཚོ་གི་འདི་ད་དུས་རྒྱུན་ཡིན་ན་ཅིག་འབོད་འབོད་ལུག་ལུག་བྱེད་བྱས་སོ་སོ་ཐབས་མེད་བཏང་ཡ་ད་དེ་འདྲ་ཡོད་དུས་གང་ད་ད་ལྟའི་གི་གནས་སྟངས་འདི་ལ་དཔེ་མ་སྲིད་ཀྱི་དཀོན་པོ་ཆགས་བསྡད་རྒྱུ་ཅིག་རོ། འདི་ང་རང་ཚོ་གི་ཁ་ལག་བཟོ་ཡའི་གནས་སྟངས་ཅིག་ཆགས་ཀྱི་ཡོད་རོ། ད་འདི་སུ་གི་སྐུ་དྲིན་རེད་ཟེར་ལབ་ན་ད་ཁྱེད་རང་ཚོ་མཁྱེན་གསལ་རེད་རོ། ད་ད་ལྟ་འགྲོ་བཞིན་པའི་གི་ཨ་རི་གི་ནང་ལོགས་ལ་ཡ་ཨ་ནི་མི་མང་སྒེར་ལངས་འདི་ད་མངའ་སྡེ་ཕལ་ཆེར་ཚང་མ་ནས་ཡ་ད་ངོ་ལོག་ཤུགས་ཆེན་པོ་ཞེ་པོ་ཅིག་གནང་གི་ཡོད་རེད། དེ་ངོ་ལོག་དེ་གི་ཨ་ནི་ཅིག་ད་གཙོ་བོ་དེ་ག་རེ་རེད་འདུག་ལབ་པ་ཡིན་ན་No Kings Protest ལབ་ནི། འདི་པྲོ་ཊེསི་དེ་ར་ལི་ལབ་ཀྱི་རེད་བ། སྐད་འབོད། མི་མང་གི་སྒེར་ལངས་ལབ་ཀྱི་རེད་བ། པྲོ་ཊེསི་ར་ལི། དེ་ག་རེའི་ཐོག་ལ་རེད་ལབ་ན། ཨ་ནི་ང་ཚོ་ལ་ཡ་རྒྱལ་པོ་རིང་ལུགས་མི་དགོས་ཟེར་ཡ་དེ་རེད། ད་No King Protest དེ་ང་ཚོ་ད་ཨ་རི་གི་རྒྱལ་ཡོངས་ཀྱི་ནང་ལ་ད་ངོ་ལོག་བྱེད་བཞིན་པ་ཅིག་གནས་སྟངས་ཛ་དྲག་པོ་ཅིག་ཆགས་བསྡད་ཡོད་རེད། ད་འདི་བར་དུ་ལ་ཡ་དཀའ་ངལ་མང་པོ་ཆགས་ཀྱི་རེད་བ། འདི་གི་གནད་དོན་གཅིག་བྱས། གཉིས་པ་འདི་གི་མཉམ་དུ་ལ་ཡ་No ICE རེད་བ། ད་ལྟ་ང་རང་ཚོ་གི་སྐྱབས་བཅོལ་བ་ཨ་ནི་གནས་སྟངས་འདི་སྒང་ལ་ཡ་དཀའ་ངལ་ཆེན་པོ་ཅིག་ད་ཌོ་ནལ་ཊམ་གྱིས་ཅིག་བཟོས་བཞག་རྒྱུ་འདི་སྒང་ལ་ཡ་དོ་ཕོག་མང་པོ་ཅིག་འགྲོ་ཡིན་དུས་སྒང་ལ་ནང་མི་མང་པོ་ཐེ་སིང་བེ་སིང་ཆགས་ཡིན་དུས་སྒང་ལ་འདི་གི་ཐོག་ལ་ཡ་ཨ་ནི་ཅིག་གི་མི་མང་སྒེར་ལངས་ཀྱི་གནས་སྟངས་ཅིག་འདི་གས་ཅིག་བྱས་རོ། འོ་འདི་འདྲའི་ད་གང་ལྟར་ཁ་ཤས་ཅིག་མཐུད་བྱས་ཨ་ནི་ཨ་མེ་རི་ཀ་ལ་ད་གནས་སྟངས་སྐྱོ་བོ་ཞེ་པོ་ཅིག་ཆགས་ཡོང་གི་འདུག་ད་གང་ཅིའི་ཐོག་ལ་དཔལ་འབྱོར་དང་ཚང་མ་ང་ཚོ་དེ་འདྲ་སྣུམ་དེ་འདྲ་ད་མོ་ཊའི་གི་སྣུམ་དང་དེ་ཚོ་དཔེ་གོང་དེ་ཚོ་སྤྲད་ཐུབ་མི་འདུག་འོ་ད་འདི་གི་གནས་སྟངས་ཅིག་སྒང་ལ་ད་མི་མང་སྒེར་ལངས་ཆེན་པོ་ཞེ་པོ་ཅིག་ལངས་ཡོང་གི་ཡོད་རེད། རེད་བ། ལངས་བསྡད་ཡོད་རེད་ད་ལྟ་ཨ་རི་དུ། ད་ག་ནང་ད་ནེ་པཱལ། ད་ནེ་པཱལ་གྱི་གཞུང་འདི་ཆ་ཚང་ཅིག་འདུག་ལྟ་ཡོང་དུས་སྒང་ལ་གཞོན་སྐྱེས་དཔེ་ཤུགས་ཆེན་པོ་ཅིག་གཞུང་འདི་ད་ད་ལྟའི་གི་འཛིན་སྐྱོང་འདི་གཞོན་སྐྱེས་སྒང་ལ་སླེབས་བསྡད་པ་ཅིག་གནས་སྟངས་ཅིག་ཆགས་བསྡད་ཤག་ད་ལྟའི་ཟང་ཟིང་ཅིག་ཆགས་ཡོང་གི་འདུག་ད་འདི་ཆེ་རུ་འགྲོ་གི་རེད་ཆུང་རུ་འགྲོ་གི་རེད་ཟེར་ཡ་འདི་དྲི་བ་ཅིག་རེད། ད་ག་འདྲ། ཨ་རི་དང་ཨ་ནི་ཨི་རན་གྱི་བར་ལ་རོ། ཨ་ནི་ཨི་ཟི་རེལ། ཁོ་ཚོའི་གི་ཨ་ནི་བཟོས་བཞག་པའི་གི་ཨ་ནི་རྙོག་དྲ་འདི་འཛམ་བུ་གླིང་འདི་གི་ནང་ལ་རྒྱུན་ཆད་ཀྱི་རེད་པས་ཟེར་ན། དྲི་བ་དཔེ་ཆེན་པོ་རེད། ད་ལྟའི་གནས་སྐབས་འདི་ལ་ཆད་ཡོད་མ་རེད། རྒྱུན་ཡང་ད་ད་ལྟ་འགྲོ་བསྡད་ཀྱི་ཡོད་རེད། ད་ད་ལྟ་གནས་སྟངས་འདི་ཛ་དྲག་རུ་ཆགས་ཡ་འདི་ག་རེ་རེད་ལབ་ན། ཨ་རི་གི་གལ་སྲིད་དམག་མི་ཨ་ནི་ད་ལྟ་ད་ground troops ལབ་ཀྱི་རེད་བ། ས་དམག་གི་དམག་མི་འདི་བཏང་བ་ཡིན་ན། འོ་ད་ཕར་ཕྱོགས་ཚུར་ཕྱོགས་ད་ཚང་མ་ནི་ཡ་བེད་ཁོ་རང་གནས་ཚུལ་འདི་ཆེ་རུ་འགྲོ་ཡ་མ་གཏོགས་ཆུང་རུ་འགྲོ་ཡ་ཡོད་མ་རེད་ཟེར་བྱས། ཨ་ནི་ཨི་རན་ངོས་ནས་ཀྱི་ད་ག་རང་ད་ག་འདྲ་རྩ་མེད་བཏང་གི་ཡིན་ཟེར་བྱས། ཁོང་ཚོས་འཁྱེར་གྱི་མེད་ཟེར་བྱས་དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་ད་ད་ལྟ། ད་གནས་སྟངས་ཛ་དྲག་རུ་འདི་འདྲའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་གང་ལྟར་དམག་རེ་རེ་མ་བརྒྱབ་སྔོན་ལ་ག་རེ་བྱེད་ཀྱི་ཡོད་རེད་ལབ་ན། འཛམ་བུ་གླིང་གི་ནང་ལ་ཨ་ནི་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཅིག་བོང་གུ་དོན་འགྲོ་གི་ཡོད་རེད། དེའི་མཉམ་དུ་ལ་ཁེ་ཕན་ལེན་མཁན་དེ་ཚོ་ད་མི་རྒྱུ་ཆེན་པོ་ཚོང་པ་ཆེན་པོ་འདི་ཚོ་གིས་ཁེ་ཕན་ལེན་ནས་འདི་ཤུ་པ་རུ་ལ་ཡ་ཚོང་གི་ཨ་ནི་ད་འཆར་གཞི་བཏོན་ནས་དཔལ་འབྱོར་སྒང་ལ་དཔལ་འབྱོར་བསྐྲུན་གྱི་ཡོད་རེད། དཔལ་འབྱོར་བསྐྲུན་ཡས་དེ་འདི་འདྲ་བྱས་བྱས་བསྐྲུན་གྱི་ཡོད་རེད། ཨ་ནི་རྒྱལ་ཁབ་རྒྱལ་ཁབ་ཀྱི་གོ་མཚོན་ལག་ཆ་བཙོང་ཡས་འདི་འདྲའི་གི་གནས་སྟངས་ཀྱི་སྒང་ལ་ཆགས་ཡོང་གི་ཡོད་རེད། ད་ལྟ་ཉེ་ཆར་ཐའེ་ཝན་གྱིས་ད་ཨ་རི་ལ་ཡ་ཨ་ནི་དཔེ་མ་སྲིད་ཀྱི་མཚོན་ཆ་ཤུགས་ཆེན་པོ་ཞེ་པོ་ཅིག་ཉོ་ཡས་ཀྱི་གནས་སྟངས་ཅིག་སྒང་ལ་ད་ལྟ་འགྲོ་བཞིན་པ་ཅིག་ཆགས་བསྡད་ཡོད་རེད། པེ་ཤ་ག་ཚད་ཡིན་མིན་དེ་ང་ཚོ་ཏག་ཏག་ད་ལྟ་བཤད་ཐུབ་ཀྱི་མི་འདུག་ཨ། འོ་དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་ད་ག་ནང་ད་རྒྱ་ནག་གི་ནང་ལ་ཨ་ནི་ང་ཚོ་བོད་མི་རིགས་བོད་ནང་ལ་བཞུགས་པའི་གི་བོད་མི་དེ་ཚོ་ལ་ད་དཀའ་ངལ་ཆེ་རུ་ཆགས་བསྡད་ཡོད་རེད། ག་རེ་ཆགས་བསྡད་ཡོད་རེད་ལབ་པ་ཡིན་ན། ང་ཚོའི་གི་སྐད་ཡིག་རིག་གཞུང་འདི་མེད་པ་བཟོ་ཡས་ཀྱི་ད་གོམ་པ་རིམ་པ་དེ་ཛ་དྲག་རུ་བཏང་ཡོད་རེད་ཁོང་ཚོས་ཀྱི། རེད་བ། ད་ལག་བསྟར་བྱེད་ཡས་ཀྱི། ཨ་ནི་ཁོ་རང་ཚོ་གི་སྐད་ཡིག་དང་རྒྱལ་རབས་མ་གཏོགས་ཅིག་གི་གཞན་པ་ང་ཚོའི་གི་བོད་སྐད་ཀྱི་ཐོག་དང་བོད་ཡིག་སྦྱང་ཡས་དེ་ད་མེད་པ་འདྲ་བོ་ཅིག་གི་གནས་སྟངས་ཅིག་བཟོས་བཞག་རེད། ད་ཁྲིམས་ཀྱི་ཐོག་ནས་རེད་བ། དེ་ཛ་དྲག་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ད་ང་རང་ཚོ་གི་མི་རིགས་འདི་ད་ཤི་དང་གསོན་གྱི་བར་དུ་ལ་བོད་ནང་ལ་གཞིས་ལུས་བོད་རིགས་སྤུན་ཟླ་དེ་ཚོ་ལ་གནད་འགག་དེ་འདྲ་ཆགས་ཏེ། ད་ད་རིང་ཞུ་ཡས་འདི་ཨ་ནི་རྒྱ་ནག་ནང་ཡོད་པའི་གི་education influencer དགེ་རྒན་གཅིག་ཨ་ནི་སྐད་གྲགས་ཆེན་པོ་གཅིག་ད་རིང་ཨ་ནི་ཅིག་ཐོབ་རྒྱག་གོ་རྒྱག་འདས་གྲོངས་འགྲོ་ཡས་ཀྱི་རྒྱུ་མཚན་དང་འདི་ཚོ་གི་ཐོག་ལ་ཡ་ཨ་ནི་རྒྱ་ནག་གི་ནང་ལ་ད་ལྟའི་གི་གནས་སྟངས་འདི་ལ་ཡ་ད་viral video ལབ་རོ། གནས་ཚུལ་འདི་ད་ལྟ་ཁོང་གི་སྐོར་ལ་རོ། ཇང་ཇའོ་ཀིན་ལབ་ཡིན་ཅིག་ཁོ་རང་གི་སྐོར་ལ་དཔེ་ཤུགས་ཆེན་པོ་ཅིག་འགྲོ་བསྡད་ཤག་འདི་གི་ཐོག་ལ་མདོར་བསྡུས་ཅིག་ཞུ་ཡ་ཡིན། ད་ཁོང་ད་ལྟ་Professor ཁ་ས་ཇང་ལབ་མཁན་འདི་ཁོ་རང་education influencer བྱས། དགེ་རྒན་ཨ་ནི་སྤུ་གུ་ལ་སློབ་སྦྱོང་བསླབ་བསྡད་མཁན་ཅིག་བྱས། ཁོ་རང་སྐད་གྲགས་ཆེན་པོ་ཆགས་ཡ་འདི། ཁོ་རང་སྐད་གྲགས་ཆེན་པོ་ཆགས་ཡ་འདི་ཨ་ནི་ཉེ་ཆར་ལོ་ཁ་ཤས་ཅིག་གི་སྔོན་ལ་ཨ་ནི་ཁོང་གིས་ཨ་ནི་སྤུ་གུ་ཕ་མ་མཉམ་པོ་ལ་ཡ་ད་སློབ་གསོ་མ་འོངས་པ་གི་ལམ་སྟོན། སྤུ་གུ་སློབ་གྲྭ་ཐོན་ནས་university ཐོན་ནས་ལམ་སྟོན་བྱེད་ཡོད་ར། འདི་གི་ཐོག་ལ་ཁོ་དཔེ་མ་སྲིད་ཀྱི་ཡག་པོ་ཡོད་ཙང་གི་ཨ་ནི་ཕ་མ་དང་སྤུ་གུ་ཚང་མ་གི་དགའ་བོ་བྱས་ནས། ཁོ་ལ་སྤྱི་བཏང་གི་social media follower ལབ་རོ། རྒྱ་ནག་གི་ནང་མི་ལི་ཡོན་26ཅིག་འདུག་ད་ད་ལྟ་རྒྱ་ནག་གི་འདི་རེད་བ། ཏོ་ཡིན་ལབ་ན་རྒྱ་ནག་གི་ད་Twitter འདྲ་བོ་ཅིག་རེད་བ། ད་དེ་འདྲ་འདྲ་བོ་ཅིག་རེད་བ། འོ་འདི་གི་ནང་ལ་ཁོ་མི་ལི་ཡོན་26འདུག་follower རེད་བ། ཁོ་ད་ག་འདྲ་education influencer བྱས། ད་ག་འདྲ་རྡོག་རྡོག་བཤད་པ་ཡིན་ན་ཁོ་འདི་རེད་ཤག་ག་འདྲ་མི་མང་ལ་དངོས་ཡོད་ཀྱི་མིག་མཐོང་ལག་བཟུང་གི་ཨ་ནི་ཅིག་བསླབ་བྱ་སྤྲད་མཁན། མི་ཚེ་གི་མདུན་ལམ་སྤྲད་མཁན་རོ། བསླབ་བྱ་དེ་འདྲ་སྤྲད་མཁན། ཨ་ནི་རྒྱ་ནག་གི་གནས་སྟངས། དཔལ་འབྱོར་གྱི་གནས་སྟངས་ཡིན་ན་རེད། ང་རང་ཚོ་གི་སྤྱི་ཚོགས་ཀྱི་གནས་སྟངས་འདི་ཚོ་ཁོས་ཀྱི་དཔེ་མ་སྲིད་ཀྱི་བདེན་པ། ཨ་ནི་མཁྲེགས་པོ་དེ་འདྲ་བཤད་ཀྱི་ཡོད་ས་རེད་བ། འདི་མི་མང་དགའ་བོ་བྱས་བྱས་ཁོ་སྐད་གྲགས་ཆེན་པོ་ཆགས་དགོས་ཡ་ཅིག་རེད་ཤག་ཆགས་ཡ་ཅིག་རེད། འདི་ཆགས་ཤག་ད་ན་ནིང་September གི་9པའི་གི་ཏ་རིག་3ལ་ཡ་military parade ཚུགས་རེད་བ། དམག་མི་གི་སྦྱོང་ད་ལྟ་རྒྱ་ནག་གཞུང་གི་དམར་ཤོག་གི་ཨ་ནི་དམག་མི་གི་མཚོན་ཆ་དང་འདི་ཚོ་བཏོན་ནས་ཁོ་དུས་དྲན་ཅིག་སྲུང་བརྩི་བྱེད་དོ། དེའི་སྐབས་ལ་ཁོས་གི་ག་རེ་བྱས་ལབ་ན། ད་ཁོ་རང་འདྲ་བོ་ཅིག་ན་སྤྱི་བཏང་གི་company གི་འདུག་བ་ཁོ་ལ། ཨ་ནི་company ནང་ལ་ཡ་ཁོ་རང་གི་ལས་བྱེད་ཚང་མ་སྐད་བཏང་ནས་live བྱས་བྱས་རོ། ཨ་ནི་རྒྱ་ནག་གི་ད་ལྟ་parade འདི་བཏོན་འདུག་བ། དུས་དྲན་འདི། ད་ཁོས་གི་འདི་སྐབས་ལ་རོ་statement, bold statement ལབ་རོ། འདི་ལྟེ་བ་འདི་ག་རེ་ཁོས་གི་འདི་སྐབས་ལ་ཡ་ཨ་ནི་live འདི་གི་ནང་ལ་ག་རེ་བཤད་འདུག་ལབ་ན། ང་ཚོའི་གི་ཨ་ནི་ གཞུང་འདི་ཨ་ནི་ང་ཚོ་གི་མཚོན་ཆ་འདི་ཨ་ནི་ད་ག་ཅིག་གི་རྫིག་པོ་ཆེད་དུ་ཕྱི་ལ་ཡ་རྣམ་པ་མཛེས་པོ་ཆེད་དུ་སྟོན་ཡ་ཆེད་དུ་མ་རེད། འདི་ང་ཚོ་རྒྱལ་ཁབ་གཅིག་སྒྲིལ་ཆེད་དུ་རེད། རོ། མཚོན་ཆ་འདི་ད་ག་རྫིག་པོ་བྱེད་ཡ་ཆེད་དུ་སྟོན་ཡ་མ་རེད། ད་ཁོ་རང་གིས་བཤད་ཡ་འདི་ཐའེ་ཝན་དང་ཨ་ནི་རྒྱ་ནག་འདི་ཨ་ནི་མཉམ་འཛོམས་བྱེད་ཡ་གི་འདིའི་གནས་སྟངས་ཅིག་སྒང་བཤད་ཡོད་ས་རེད། ད་འདི་དཔེ་མ་སྲིད་ཀྱི་ཤུགས་ཆེན་པོ་ཞེ་པོ་ཅིག་ཁྱབ་བྱས། ཝའི་རལ་ལབ་རོ། ཝའི་རལ་ཤུགས་ཆེན་པོ་ཞེ་པོ་འགྲོ་འདུག་གལ་སྲིད་དེ་འདྲ་ཆགས་པ་ཡིན་ན། ཨ་ནི་ངེད་ཀྱིས་ག་ཚོད་རེད། རྒྱ་མིའི་སྒོར་མོ་མི་ལི་ཡོན་ག་ཚོད་རེད་ཅིག་ད་གང་ཏག་ཏག་བཤད་མི་འདུག་དྲན་པ་མི་འདུག་མི་ལི་ཡོན་ག་ཚོད་རེད། 40་རེ་ཅིག་ཡིན་ས་ཡོད། ཕལ་ཆེར་འདི་འདྲ་ཅིག་ཁོས་ཀྱིས་ཞལ་འདེབས་སྤྲད་ཀྱི་ཡིན་ས་ད། རྒྱ་ནག་དམར་གཞུང་ལ། འོ་དེ་འདྲ་བཤད་ཡོད་རེད་ཁོས་ཀྱིས། ད་དེ་ནས་ཐའེ་ཝན་མི་མང་འདི་ཚོ་དཔེ་མ་སྲིད་ཀྱི་ཕོག་ཡོད་རེད། ད་དེ་ཕོག་དུས་སྒང་ལ་འདི་བི་ཌི་ཡོ་འདི་ཝའི་རལ་ཞེ་པོ་ཕྱིན་བྱས། ཨ་ནི་ཕྱིས་སུ་ད་ལྟ་རྒྱ་ནག་གི་དཔེར་ན་ཚགས་ཤོག་བྲིས་མཁན་དང་འདི་ཚོ་ཚང་མ་སྐྱོན་བརྗོད་ཤུགས་ཆེན་པོ་ཅིག་བྱས་ཡོད་རེད་ད་ཁོ་ལ། དེ་ནས་ཉི་མ་20་གི་རྗེས་ལ་ཁོའི་གི་ཨ་ནི་ཨེ་ཀའུན་ཡོད་རེད་བ། སོ་ཤལ་མི་ཌི་ཡ་ཨེ་ཀའུན་འདི་སས་པེན་ཌེཌ། རྒྱ་ནག་གིས་མེད་པ་བཟོས་རེད་ད་དམར་ཤོག་གིས། ཨ་ནི་ད་ག་ནང་ད་སི་ཊེཊ་མི་ཌི་ཡ་ད་དུས་རྒྱུན་ཡིན་ན་མི་ཆུང་ངུ་ཆུང་ངུ་དེ་འདྲ་ལ་དམར་ཤོག་དོ་སྣང་སྤྲད་ཀྱི་མ་རེད་བ། ཚགས་ཤོག་ད་དེ་ཚོ་གིས་ཁོ་ལ་ཚགས་ཤོག་དཔེར་ན་སི་ཊེཊ་མི་ཌི་ཡ་གི་ད་གང་ལྟར་ཚགས་ཤོག་ཆེ་ཁག་ཚང་མ་གིས་ཡ་ཁོའི་གི་མིང་བཏོན་བྱས། འདི་གནས་ཚུལ་ཆེན་པོ་ཞེ་པོ་ཅིག་ཆགས་པའི་གི་གནས་སྟངས་ཆགས། ཁོ་རང་གི་ལབ་ཡ་དེ་ད་ག་རང་རེད་བ། ད་རྒྱ་ནག་དང་ཨ་ནི་རྒྱ་མི་ང་རང་ཚོ་ད་གཅིག་ལ་ག་དུས་འགྱུར་རེད་དེ་གི་ཉིན་མོ་དེ་སླེབས་ཀྱི་རེད། འདི་ང་སྒུག་བསྡད་ཡོད་ཟེར་བྱས་འདི་བཤད་ཀྱི་ཡོད་རེད། རེད་བ། ད་ག་ད་རྒྱ་ནག་འཇོན་ཡ་མི་འདུག་ལབ་ཀྱི་ཡོད་པ་ཡིན་ན་རེད། རྒྱ་ནག་གི་ད་ག་དེ་ཚོ་སྟོན་ཡ་འདི་ཚོ་ཅིག་མཚོན་ཆ་དེ་སྟོན་ཡ་འདི་ཚོ་རྫུན་མ་རེད། དེ་ཚོ་ད་ག་ཞེད་སྣང་འོས་ཡ་མ་གཏོགས་དངོས་གནས་ཕན་ཐོགས་ཡ་ཡོད་མ་རེད་ཟེར་ཡ་འདྲ་བོ་ཅིག་གནས་སྟངས་ཅིག་གོ་ཡིན་གྱི་རེད། ད་དེ་འདྲའི་འདྲ་བོ་ཅིག་གནས་སྟངས་ཅིག་ཡིན་གྱི་རེད་བ། ད་ཨོ་ཕེན་ཆགས་ཡ་རྒྱུ་མཚན་མང་པོ་ཡོད་རེད་བ། ད་འདི་ལ་ཨ་ནི་དུས་རྒྱུན་དུ་ཁོ་རང་གི་ཨ་ནི་ཁོ་རང་ད་དཔེ་ཨིན་ཕུ་ལུ་ཨེན་སར་ཅིག་ཡིན་དུས་སྒང་ལ་ཨ་ནི་མི་དགའ་མ་དགའ་མང་པོ་ཡོང་གི་རེད་བ། ད་འདི་ནང་ནས་གནས་སྟངས་ཤིག་ཆགས་བསྡད་ཀྱི་རེད་བ། རྡོག་རྡོག་དེ་འདྲའི་འདྲ་བོ་ཅིག་རེད་རེད་བ། དེ་ནས་ཁོ་ལ་ཡ་ཁོ་ཤི་ཚར་རེད་ཟེར་བྱས་གནས་སྟངས་ཅིག་སྐད་ཆ་སླེབས་རེད། དེའི་རྗེས་ལ་ཁོ་རང་གིས་ག་རེ་ལབ་ཡོད་རེད་ལབ་ན། I wish ལབ་ཡོད་རེད། རེད་བ། ཡིན་ན་ང་ཤི་མེད་ཟེར་བ། འོ་དེ་འདྲས་ཀྱི་གནས་སྟངས་ཅིག་སྒང་ལ་སླེབས་ཡོད་རེད་དེ། ད་དེ་ནས་ནི་ཁ་སང་ཏ་རིག་26་ལ་སྤྱི་ཟླ་3་པའི་ཏ་རིག་26་ཉིན་མོ་དེ་ཨ་ནི་ཁོ་དེའི་ཉིན་མོ་དེ་དགོང་དག་མཚན་ཞོགས་ཀས་དེ་འདྲ་ལབ་དགོས་རེད་བ། དེ་འདྲའི་ཐོ་རངས་ཅིག་ལ་ཡ་ཁོ་cardiac arrest སྙིང་གི་ཧར་ཊི་ཨེ་ཊེག་ལབ་རེད་བ། ད་དེ་ཚོ་ཧར་ཊི་ཨེ་ཊེག་ཆགས་ནས་གྲོངས་རེད་ཅེས་བྱས། ད་འདི་རྒྱ་ནག་གི་མི་ཌི་ཡ་ཆེ་ཁག་དང་ཚགས་པར་ཆེ་ཁག་དེ་ཚོ་ལ་ཐོན་རེད་ད། ད་འདི་གནས་ཚུལ་འདི་ཁོ་རང་ཚོ་གི་ནང་མི་ནས་སྐད་ཆ་ཐོན་ཡོད་མ་རེད། ད་ནང་ད་ཁོ་རང་ཀམ་པ་ནི་ནས་ཐོན་ཡོད་མ་རེད། ཁོ་རང་ལ་ཀམ་པ་ནི་ཅིག་འདུག་བ། ཨ་ནི་སློབ་སྦྱོང་གི་བསླབ་བསྡད་མཁན་དེ་འདྲ་རེད་འདུག་བ། ཁོ་ཀམ་པ་ནི་ནས་སྐད་ཆ་ཐོན་ཡོད་མ་རེད། ཡིན་ནའི་རྒྱ་ནག་གི་ནང་ནས་གཞུང་འབྲེལ་ངོས་ནས་སི་ཊེཊ་མི་ཌི་ཡ་དང་དེ་འདྲ་ནས་ཐོན་དགོས་རྒྱུ་མཚན་ག་རེ་རེད། མི་ཚང་མ་དྲི་བ་འདི་བཏང་དགོས་རེད་ད། རེད་བ། དུས་རྒྱུན་འདི་འདྲ་མི་དེ་ག་ཨེ་ནའུན་སི་འདི་འདྲ་བྱེད་ཀྱི་ཡོད་མ་རེད། ཁོང་ཚོ་སྦས་ཀྱི་ཡོད་རེད་བ། ད་འདི་ལ་ཡ་ཨེ་ནའུན་སི་བྱས་ནས་ཁོ་སྙིང་གི་ན་ཚ་གི་དེ་འདྲ་བྱས་ནས་འདས་གྲོངས་འགྲོ་རེད་ཟེར་དེ་འདྲ་སླེབས་པ་འདི་མི་ཚང་མ་གིས་ཡིད་ཆེས་བྱེད་ཀྱི་ཡོད་མ་རེད། མི་ཚང་མ་ད་ཧོན་འཐོར་གྱི་ཡོད། ད་རྒྱ་ནག་གི་ནང་ལ་དམར་ཤོག་ད་རྒྱ་ནག་གི་མི་མང་དེ་ཚོ་ཧོན་འཐོར། ཞེད་སྣང་བྱས། དངངས་སྐྲག་ཡང་བྱས། ག་འདྲ་ཤི་ཡིན་ན་དེ་ཐང་ཐང་ཡོད་བསྡད་པ་ཅིག་འདི་གི་ཞོགས་ཀས་འདི་ལ་ཁོས་གི་ལའིབ་ཅིག་ཕྱིན། དེ་ནས་ཁོ་དགོང་དག་དེ་ལ་ལའིབ་ཅིག་ཡོང་གི་ཡིན་ཟེར་བྱས་སྐད་ཆ་བཤད་བཞག་རྒྱུ་ཅིག་ལ་ཡ། ཨ་ནི་དེ་གི་ཉིན་མོ་འདི་གྲོངས་བསྡད་གྲོངས་རེད་བ་ད། དེ་འདྲ་ཡིན་དུས་ག་ལ་མི་མང་ཤུགས་ཆེན་པོ་ཅིག་དོགས་པ་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་ག་ད་རྒྱ་ནག་གི་ནང་ལ་གནས་ཚུལ་འདྲ་མི་འདྲ་བཤད་བསྡད་མཁན་དེ་ཚོ་ཨ་ནི་ལྷག་གི་ཡོད་མ་རེད། བརླག་འགྲོ་གི་ཡོད་རེད། རོ། ད་དེ་ཚོ་བསད་ཀྱི་ཡོད་རེད། ཨ་ནི་མེ་ཌི་ཀ་ལི་ཀར་ཌི་ཡེག་ཨེ་རེ་སི་ལབ་ཡ་དང་། ད་ག་ནང་ད་མི་རྒྱ་ནག་ནང་ལ་སོ་སོ་དམར་ཤོག་ལ་ཡ་ད་སེབ་མེད་པ་ཡིན་ན་རོ། བདེ་འཇགས་དང་དེ་འདྲའི་ཞེད་སྣང་འདྲ་བོ་ཅིག་དངངས་སྐྲག་ཡོད་པ་ཡིན་ན་ཁོང་ཚོ་གི་མི་ཚེ་འཕྲོ་བརླག་བཏང་བཞག་གི་འདུག་ཕར་ཕྱོགས་དེ་ལ། ཡ་ཡང་མིན་ན་མི་དེ་ཟ་བོ་འདྲ་བོ་ཅིག་བཟོས། ད་སྨན་དང་དུག་དང་འདྲ་མི་འདྲ་བཏང་ནས་མི་གཟུགས་པོ་ཁོ་རང་མེད་པ་བཟོས་བཞག་འདུག་འོ་འདི་འདྲའི་གི་གནས་སྟངས་མང་པོ་འདུག་རྒྱ་ནག་གི་ནང་། འདི་གཅིག་རེད། ད་རྣམ་པ་ཚོ་འདི་གི་ངས་ཀྱི་ད་ལྟ་བཤད་པའི་བརྒྱུད་རིམ་གྱི་ནང་ལ་འདི་གཅིག་ག་རེ་གོ་དགོས་རེད་ལབ་ན། རྒྱ་ནག་ནང་ལ་ཡིན་ན་རེད། ག་ད་རྒྱ་བོད་ནང་ལ་ཡོད་པ་ཡིན་ན། མི་རིགས་སུ་འདྲ་ཅིག་ཡིན་ན་གི་གལ་སྲིད་འདི་ཚོ་ལ་ཡ་ཡུ་ཊུབ་དང་ང་རང་ཚོ་གི་སོ་ཤལ་མི་ཌི་ཡ་ཡོད་བསྡད་པ་དེ་ཁོང་ཚོ་ལ་ཡོད་བསྡད་པ་ཡིན་ན། དེ་དམིགས་བསལ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། གང་ཡིན་ཟེར་ན་རྒྱ་ནག་ནང་ལ་ང་ཚོའི་གི་ཨ་ནི་དྲ་རྒྱ་ཅིག་ཡོད་རེད་བ། སོ་ཤལ་མི་ཌི་ཡ་ལ་ཡོད་རེད་བ། ཕེ་སི་བུག་ཡུ་ཊུབ། ཨིན་སི་ཊ་གྷ་རམ་ཟེར་དེ་ཡོད་མ་རེད། ཡིན་ན་བོད་ནང་ལ་ཁ་ཤས་བཏང་བསྡད་དེ་ཚོ་ཨ་ནི་འདི་ཚོ་ལ་ཡ་ད་ཁོང་ཚོ་ལ་ཡ་དམིགས་བསལ་གྱི་མཐུན་རྐྱེན་ག་རེ་བྱས་ནས་ཡོད་རེད། འདི་རྣམ་པ་ཚོ་དྲི་བ་ཆེན་པོ་ཅིག་རེད། བྱེད་ཆོག་གི་ཡོད་མ་རེད་དེ། ཡིན་ནའི་ཁོང་ཚོ་གི་VPN, through VPN, VPN བརྒྱུད་ནས་ཨ་ནི་ཁོང་ཚོ་གི་འདི་འདྲའི་ཅིག་འཛམ་བུ་གླིང་ཕྱི་གི་ནང་ལ་ཡ་ཨ་ནི་དྲ་རྒྱ་འདི་བཀྲམ་ཐུབ་ཡ་འདི་གི་གནས་སྟངས་འདི་ཁོང་ཚོ་ལ་ཡ་privilege, special privilege ལབ་ཀྱི་རེད་བ། དམིགས་བསལ་གྱི་ཁོང་ཚོ་ལ་ཡ་འདི་འདྲའི་ཁྱད་ཆོས་ཅིག་རྒྱ་ནག་གཞུང་གིས་ག་རེ་བྱས་ནས་སྤྲད་ཀྱི་ཡོད་རེད། འདི་དྲི་བ་ཆེན་པོ་ཞེ་པོ་ཅིག་རེད་རོ། འདི་ཚོའི་ཐོག་ལ་རྣམ་པ་ཚོ་ང་རང་ཚོ་གི་ད་ཅིག་མཁྱེན་དགོས་ཡ་དང་འདིའི་གི་ཐོག་ལ་ཡ་ཞིབ་འཇུག་སློབ་སྦྱོང་བྱེད་དགོས་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་རེད། ག་འདྲ་ཅིག་ནས་གི་རོ། འདིའི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ད་མཐའ་མ་རྡོག་རྡོག་ཅིག་ཞུ་བ་ཡིན་ན། ང་རང་ཚོ་ད་ཕྱི་བོད་ནང་མིན་པ་ཕྱི་ལ་ཡ་བཞུགས་པའི་གི་བོད་རིགས་སྤུན་ཟླ་ཡོངས་ལ་ཡ་ད་ང་ཚོ་རྡོག་རྩ་གཅིག་སྒྲིལ་གྱི་ཨ་ནི་རྡོག་རྩ་གཅིག་སྒྲིལ་གནང་ཡས་ཀྱི་དུས་ལ་བབ་ཡོད་རེད། གལ་སྲིད་ང་ཚོའི་གི་ད་རིག་གཞུང་བོད་རིགས་སྤུན་ཟླ་དེ་ད་སྤུན་ཟླ་ཡིན་ཞེས་བྱས་ཤ་ཁྲག་གཅིག་གི་གདུང་རྒྱུད་ཡིན་པ་ཡིན་ན། ད་ད་རིང་རྣམ་པ་ཚོ་འགྱུར་བ་བཏང་ནས་རེད་བ། ང་དང་ཁྱོད་ཨ་ནི་སྤེན་ཚེ་དང་བློ་སེང་དེ་འདྲས་མ་གསུང་བ་བྱས། ད་ཡ་གཅིག་གཅིག་སྒྲིལ་གྱི་ངོ་བོ་སྒང་ལ་རེད་བ། སོ་སོའི་གི་དགའ་ཕྱོགས་ལ་ཡ་ད་དཔེ་ལྷ་འདྲ་བོ་བརྩིས། ཨ་ནི་གཞན་པ་ལ་ཡ་བདུད་འདྲ་བོ་བརྩིས་བསྡད་པ་ཡིན་ན། ང་ཚོ་སྤྱི་ཚོགས་ཀྱི་ནང་གནས་སྟངས་དཔེ་ཐབས་སྐྱོ་བོ་ཆགས་ཀྱི་རེད། ང་ཚོའི་སྤྱི་ཚོགས་ཀྱི་ནང་སེམས་པ་སྦུ་སུ་དོག་པོ། ད་འདི་ཚོ་སེམས་པ་སྦུ་སུ་དོག་པོ་འདི་ག་རེ་ལབ་ན་འདིང་གི་ཡོན་ཏན་དང་ཨ་ནི་འདིང་གི་ཆབ་སྲིད་ཀྱི་གོ་རྟོགས། དམངས་གཙོ་གི་གོ་རྟོགས་མེད་ཙང་གི་ཨ་ནི་འདི་གིས་ཀྱི་ང་རང་ཚོ་ལ་ཡ་ད་ཕྲག་དོག་ཞེ་སྡང་ང་རྒྱལ། ད་དེ་ཚོ་དཔེ་ཤུགས་ཆེན་པོ་ཅིག་ཆགས་དགོས་པའི་རྒྱུ་མཚན་གཅིག་འདི་རེད། ང་རང་ཚོ་ནང་ཁུལ་ལ་རྩོད་དགོས་ཡ་དེ་འདྲའི་ད་གནས་སྟངས་ཅིག་ཆགས་ཡོད་མ་རེད། སེམས་པ་གུ་ཡངས་པོ་ནས་ལྟ་བ་ཡིན་ན། ང་ཚོའི་སྤྱི་ཚོགས་ཀྱི་ནང་ལ་རེད་བ། ད་འཆམ་མཐུན་འདི་ག་འདྲས་ཆགས་ཀྱི་ལབ་ན། གལ་སྲིད་སེམས་པ་གུ་ཡངས་པོ་བྱས། སེམས་པ་དཔེ་ཁོ་རང་གོ་རྟོགས་ཏོག་ཙམ་ཡོད་པ་ཡིན་ན་དེ་འདྲས་ཆགས་ཡ་ཡོད་མ་རེད། གང་ཡིན་ཟེར་ན་དཔེར་ན། ང་རང་ཚོ་གི་གྲོས་ཚོགས་ར་བ་གི་ནང་ལ་རྩོད་པ་དེ་འདྲ་ཡོང་གི་ཡོད་རེད་བ། འདི་ཚང་མ་སྤྱི་པའི་དོན་དག་བྱེད་ཀྱི་ཡོད་རེད། མི་སྒེར་ལ་ཡ་དཀར་ཅིག་མཛུབ་གུ་བཙུགས་བྱས་བྱེད་ཀྱི་ཡོད་མ་རེད་བ། དེ་ཚོ་གི་ཐོག་ལ་ཡ་དགོངས་པ་རྒྱ་ཆེ་བཞེས་བྱས་བསམ་བློ་བཏང་བ་ཡིན་ན་ཡག་པོ་ཡོད་རེད། ཨ་ནི་ཚང་མ་ལ་ཚེ་རིང་ལོ་བརྒྱ་ཞུ་ཡིན།